ལྷན་རྒྱས་སྐུ་ཁམས་བཟང་། ཐོག་མར་གུས་མོ་རིག་ལྡན་སྒྲོལ་མས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། བདུན་ཕྲག་འདིའི་བོད་གནས་ཀྱི་ནང་ནོར་ཝེ་ཡུལ་གྱི་མི་མང་བརྒྱ་སྐོར་འགའ་ཤས་ཀྱིས་གྲོས་ཚོགས་ཀྱི་ཚོགས་ཁང་ཆེན་མོའི་ཕྱི་རོལ་དུ་འཛོམས་ནས་ནོར་ཝེ་གཞུང་གི་དབུ་ཁྲིད་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུ་དགོས་པའི་འབོད་སྐུལ་གནང་འདུག། བོད་མདོ་སྨད་རེབ་གོང་ཁུལ་གྱི་ལས་ཚབ་དགེ་རྒན་100་ལྷག་གིས་ས་གནས་གཞུང་གི་ལས་ཁུངས་ཀྱི་མདུན་གླ་ཕོགས་སྤར་དགོས་པའི་ཞུ་འབོད་རེ་སྐུལ་གནང་བཞག། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ཐོག་རྟོག་ཞིབ་གནང་མཁན་ཚོགས་ཆུང་གིས་སྙན་ཐོ་འདོན་སྤེལ་གནང་བའི་ནང་། རྒྱ་ནག་དེ་བཞིན་དམིགས་བསལ་བློ་འཚབ་བྱ་ཡུལ་གྱི་ཐོ་གཞུང་ནང་མུ་མཐུད་བཞག་གནང་ཡོད་པ་སོགས་གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཟླ་བ་འདིའི་ཚེས་7་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་ཝེ་ནང་ཆིབས་བསྒྱུར་བསྐྱངས་གནང་མཛད་སྐབས། ནོར་ཝེ་སྲིད་བློན་ལྕམ་ཨེར་ན་སོལ་བྷག་གིས་རྒྱ་ནག་གཞུང་གི་གནོན་ཤུགས་འོག་༸གོང་ས་མཆོག་དང་མཇལ་འཕྲད་ཞུ་རྒྱུ་མིན་པའི་བསྒྲགས་གཏམ་སྤེལ་གནང་བར། ཕྱི་ཚེས་29་ཉིན་ནོར་ཝེ་ཡུལ་གྱི་མི་མང་400་ཙམ་ནོར་ཝེ་གྲོས་ཚོགས་ཀྱི་ཚོགས་ཁང་ཆེན་མོའི་ཕྱི་རོལ་དུ་འདུ་འཛོམས་གནང་སྟེ་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་གནང་བཞག། ལས་འགུལ་གོ་སྒྲིག་གནང་མཁན་ཨན་ཀྲི་སི་ཊིན་ཡིས་གསུངས་ན། སྲིད་གཞུང་གིས་ཇི་ཙམ་གསང་བ་གནང་བ་ཡིན་ནའི་མང་ཚོགས་ཀྱི་ཐེ་བྱུས་དེ་བས་མང་བ་བྱ་རྒྱུ་ཡིན་པ་དང་། དབུ་ཁྲིད་རྣམས་མི་མང་གིས་འོས་འདེམས་བྱས་པར་བརྟེན་ཁོང་རྣམ་པས་མི་མང་གི་མངོན་འདོད་སྒྲུབ་དགོས་པ་ལས། མི་མང་གི་བསམ་ཚུལ་དང་འགལ་ཟླ་འགྲོ་གཞིའི་ལས་དོན་སྤེལ་རྒྱུའི་དབང་ཆ་མི་མང་གི་རྩ་བ་ཉིད་ནས་སྤྲད་མེད་སྟབས། འགོ་ཁྲིད་ཚོས་རྒྱ་ནག་གཞུང་གི་སྡིགས་ར་དང་གནོན་ཤུགས་ཀྱི་འོག་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་ཞུ་རྒྱུ་མིན་བརྗོད་པ་དེར་མང་ཚོགས་ཀྱིས་ངོས་ལེན་རྩ་བ་ནས་ཞུ་མི་ཐུབ་ཅེས་གསུངས་འདུག། ཡང་གོང་ཞུས་ནོར་ཝེ་གྲོས་ཚོགས་ཀྱི་ཕྱི་རོལ་དུ་མང་ཚོགས་འདུ་འཛོམས་ཀྱི་ལས་འགུལ་ནང་གུ་ཡངས་ཚོགས་པའི་དབུ་ཁྲིད་གྲོས་ཚོགས་ཀྱི་འཐུས་མི་ལྕམ་ཊྲི་ནེ་སྐེ་གྷི་རན་ཌེ་དང་། ལྗང་ཁུ་ཚོགས་པའི་འཐུས་མི་སྐུ་ཞབས་རཱས་མུས་ཧན་སན། ཡང་ནོར་ཝེ་ཉེས་ཡངས་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སོགས་གལ་ཆེའི་མི་སྣ་མང་པོ་ཞིག་མཉམ་ཞུགས་གནང་འདུག། ཕྱི་ཟླ་5་པའི་ཚེས་7་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་ཝེ་རྒྱལ་ས་ཨོ་སི་ལོར་ཆིབས་བསྒྱུར་བསྐྱངས་ཏེ། མགོན་པོ་གང་ཉིད་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ལམ་ཞུས་ནས་ལོ་25་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོའི་ནང་༸གོང་ས་མཆོག་ལྷན་ཞུགས་གནང་གི་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་4་པའི་ཚེས་28་ཉིན་བིར་ཅོན་ཏ་རར་རྟེན་གཞི་གནང་བའི་སྔ་འགྱུར་རྙིང་མའི་དགོན་པ་ཟབ་གསང་ཆོས་འཁོར་གླིང་དབུ་འབྱེད་དང་འབྲེལ་ས་གནས་དེར་ཡོད་པའི་རྫོང་སར་བཤད་གྲྭ་སོགས་ཀྱི་ནང་ཆིབས་བསྒྱུར་གྱིས། ཕྱིའི་སྣོད་ཀྱི་བཀོད་པ་གཙུག་ལག་ཁང་རྫིག་པོ་དང་དགེ་འདུན་པའི་འདུས་ཚོགས་མང་བ་སོགས་གཙོ་བོ་མིན་པར་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་བཤད་སྒྲུབ་གཉིས་ཀྱི་སྒོ་ནས་འཛིན་སྐྱོང་སྤེལ་གསུམ་གནང་ཡ་དེ་གལ་ཆེ་ཡིན་པའི་སྐོར་བཀའ་གནང་འདུག། གནས་ཚུལ་རྒྱས་པ་དེ་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་ས་གནས་ནས་བཏང་གནང་བཞག། ཉེ་ལམ་སྤྱི་ཟླ་4་པ་གི་ཚེས་པ་28་ཀྱི་ཉི་མ་བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་གི་མན་ཌི་རྫོང་ཁོངས་སུ་རྟེན་གཞི་བྱས་པ། རྙིང་མ་དགོན་པ་གསར་པ་ཟབ་གསང་ཆོས་འཁོར་གླིང་དབུ་འབྱེད་བྱས་པ་དང་འབྲེལ། ས་གནས་དེ་ཁུལ་གྱི་རྫོང་སར་བཤད་གྲྭ་ཆོས་ཀྱི་བློ་གྲོས་དང་འབྲི་གུང་བཀའ་བརྒྱུད་ཀྱི་དགོན་པར་ཆིབས་བསྒྱུར་གནང་སྟེ། ཕྱི་སྣོད་ཀྱི་བཀོད་པ་གཙུག་ལག་ཁང་རྫིག་པོ་དང་དགེ་འདུན་གྱི་འདུས་ཚོགས་ཆེན་པོ་སོགས་གཙོ་བོ་མིན་པར། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་བཤད་སྒྲུབ་གཉིས་ཀྱི་སྒོ་ནས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་པ་གི་སྐོར། ཐོག་མར་རྫོང་སར་བཤད་གྲྭ་ཆོས་ཀྱི་བློ་གྲོས་ཀྱི་འདུས་མང་ལ་བཀའ་སློབ་ཕེབས་དོན། ང་སྐད་ཆ་ཁ་རུ་ཁུ་ཐུག་མ་གཏོགས་འདྲ་ཆགས་པོ་བཤད་ཤེས་ཀྱི་མེད་ད། དེ་ཅིག་གཙུག་ལག་ཁང་མཆོར་པོ་དང་རྫིག་པོ་བྱས། དགེ་འདུན་གྲངས་མང་པོ་ཞིག་ཡོད་པ་ཡིན་ན་ཡང་། དོན་ངོ་ཐོག་དགོས་ཡ་དེ་བཤད་སྒྲུབ་གཉིས་རེད། ཨ་ནི་བཤད་སྒྲུབ་ཀྱི་ཐོག་ནས་ཅིག་དངོས་གནས་དྲང་གནས་ཀྱི་ཅིག་བསྟན་པའི་ཞབས་འདེགས་སྒྲུབ་ཡ། འགྲོ་བ་སེམས་ཅན་གྱི་དོན་བྱེད་ཡ། ཅིག་མེད་པ་ཡིན་ན། ཨ་ནི་དགེ་འདུན་འདུས་ཚོགས་ཆེན་པོ་ཡོད་པ་ཡིན་ནའི་ངོ་མཚར་ཆེ་ཡ་གང་ཡང་ཡོད་མ་རེད། དེ་རྗེས་ཡང་ས་གནས་དེ་ཁུལ་དུ་རྟེན་གཞི་བྱས་པ་འབྲི་གུང་བཀའ་བརྒྱུད་ཀྱི་བྱམས་པ་གླིང་དགོན་པར་ཆིབས་བསྒྱུར་གྱིས། དགོན་བདག་བླ་མ་བུ་མང་རིན་པོ་ཆེ་དང་དགེ་འདུན་པ་ཚོ་ལ་བཀའ་སློབ་ཕེབས་དོན། ད་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་འདི་ནཱ་ལེནྡྲའི་ཆོས་བརྒྱུད་ཡིན་ཟེར་ནས། འོ་ད་བཤད་ཡ་དེ་རྩ་བ་ཁོ་ནཱ་ལེནྡྲར་ཐུག་འདུག། གཞན་དེང་སང་ཕྱི་རྒྱལ་གྱི་མི་ཚོས་དེ་མང་པོ་ཟེར་འདུག་བ། ཅིག་བོད་པའི་ཆོས་པ་ཞིག་ན་ཁྱོད་རྙིང་མ་ཡིན་པ། ཁྱོད་བཀའ་བརྒྱུད་པ་ཡིན་པ་ཟེར་ནམ་སང་འདི་བཤད་དེ་ཡིན། འདི་བཤད་པ་དེ་མི་འདུག་རེད་བ་ཡ། ནཱ་ལེནྡྲའི་ཆོས་བརྒྱུད་ཡིན། མདོ་སྔགས་ཟུང་འབྲེལ་ཡིན་ལབ་བྱས་ན་ད་ག་འགྲིག་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། ཕྱི་ཟླ་4་པའི་ཚེས་30་ཉིན་མཚོ་སྔོན་ཞིང་ཆེན་རྨ་ལྷོ་ཁུལ་རེབ་གོང་རྫོང་གི་ལས་ཚབ་དགེ་རྒན་160་ལྷག་གིས་སྲིད་གཞུང་ལས་ཁུངས་ཀྱི་མདུན་དུ་འདུ་འཛོམས་གནང་སྟེ། ས་གནས་དང་མཚོ་སྔོན་ཞིང་ཆེན་སྒྲིག་ཁྲིམས་ཞིབ་བཤེར་ལས་ཁུངས་སོགས་སུ་གཞུང་གི་ལས་བྱེད་ངོ་མ་མ་ཡིན་པའི་ལས་ཚབ་དགེ་རྒན་དང་ལས་བྱེད་པའི་བདེ་སྡུག་ལ་གཟིགས་རྟོག་གནང་དགོས་པ་དང་། གླ་ཕོགས་སྤར་ནས་ཐོབ་ཐང་ཁག་གཅིག་མཚུངས་སྤྲོད་དགོས་པ་སོགས་ཀྱི་དགོས་འདུན་བཏོན་ནས་ཞུ་གཏུག་གནང་ཡོད་པ་རེད། འདི་ག་རླུང་འཕྲིན་ཁང་ལ་ས་གནས་ནས་བོད་མི་གཅིག་གིས་གནས་ཚུལ་འགྲེལ་བརྗོད་གནང་བའི་ནང་། ཞུ་གཏུག་གི་ལས་འགུལ་སྐབས་རེབ་གོང་རྫོང་དང་གཞི་རིམ་སློབ་གྲྭ་ཁག་གི་ལས་ཚབ་དགེ་རྒན་དང་གཞན་ལས་བྱེད་པ་བཅས་མི་གྲངས་160་ཙམ་འདུ་འཛོམས་བྱུང་ཡོད་པ་རྣམས་ནི། སློབ་གྲྭ་ཆེ་བའི་ལག་འཁྱེར་ཡོད་པ་དང་གཞུང་ཞབས་ནང་འཛུལ་རྒྱུའི་ཆ་རྐྱེན་ཚང་ཡོད་པ། ཡང་མང་ཆེ་བ་བོད་མི་ཡིན་པ་ངོ་སྤྲོད་གནང་གི་འདུག། དེ་བཞིན་ང་ཚོའི་རླུང་འཕྲིན་ཁང་ལ་བོད་ནས་གནས་ཚུལ་གཞན་ཞིག་འབྱོར་བའི་ནང་། ཞུ་གཏུག་གནང་མཁན་རེབ་གོང་ས་ཁུལ་གྱི་ལས་ཚབ་དགེ་རྒན་དང་ལས་བྱེད་པ་རྣམས་ནས་འདས་པའི་ལོ་བཅུ་ཕྲག་ཙམ་ལ་ཟླ་རེར་གླ་ཕོགས་རྒྱ་སྒོར་500་ནས་1000་ཙམ་ལས་མེད་པ་དང་། ལས་དོན་བྱས་པའི་རིང་རིམ་བཞིན་ལས་བྱེད་ངོ་མར་འགྱུར་རྒྱུའི་རེ་བ་བྱས་ཀྱང་། ཁོང་རྣམས་ཀྱི་གླ་ཕོགས་སྤར་རྒྱུའི་ཚབ་ད་དུང་ཐོབ་ཐང་གཞན་ཁག་ཀྱང་སྤྲོད་ཀྱི་མེད་པར་བརྟེན། ད་རེས་ཀྱི་ཞུ་གཏུག་ལས་འགུལ་དེ་སྤེལ་བ་ཞིག་རེད་འདུག་མཚོ་སྔོན་ཞིང་ཆེན་གྱི་ས་ཁུལ་མང་བ་ཞིག་ཏུ་དགེ་རྒན་ཙམ་མ་ཡིན་པར་རྫོང་དང་ས་གནས་རིམ་པའི་ལས་ཁུངས་ཁག་གི་ནང་སློབ་གྲྭ་ཆེན་མོ་ནས་སློབ་ཐོན་ཟིན་པའི་སློབ་མ་ཚོར་ལས་ཚབ་བམ་འཕྲལ་སེལ་ལས་བྱེད་ལྟ་བུའི་གནས་སྟངས་ཀྱི་འོག་ཟླ་བ་རེར་གླ་ཕོགས་དམའ་པོ་སྤྲད་པ་མ་གཏོགས། གཞན་ཁང་རིན་དང་སྨན་དོད་ལ་སོགས་པའི་ཐོབ་ཐང་གང་ཡང་སྤྲོད་ཀྱི་མེད་པ་མ་ཟད། ལས་ཁུངས་ཁ་ཤས་ཀྱིས་གཡོག་པོ་ནང་བཞིན་བཀོལ་སྤྱོད་བྱས་ཏེ་དཀའ་ངལ་ཆེན་པོ་འཕྲད་བཞིན་འདུག་བདུན་ཕྲག་གཅིག་གི་གོང་ལྷ་སའི་སྟག་རྩེ་རྫོང་ཁོངས་བསམ་གྲུབ་གླིང་གི་མང་ཚོགས་བརྒྱ་ཕྲག་ནས་ས་ཞིང་གཞུང་བཞེས་ཀྱི་གུན་གསབ་ཐད་རྫོང་སྲིད་གཞུང་ལ་ངོ་རྒོལ་གནང་འདུག་དེ་ཡང་དེང་སྐབས་ལྷ་ས་ནས་ཀོང་པོ་བར་མགྱོགས་ལམ་ཞིག་བཟོ་སྐྲུན་བྱེད་བཞིན་པ་དེ་ས་ཞིང་མང་པོ་གཞུང་བཞེས་བཏང་བཞིན་ཡོད་པའི་སྐོར་ལྷ་ས་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་བཞིན། གཞུང་བཞེས་ཁོངས་སུ་ལྷ་སའི་ཁྲེང་ཀོན་ཆུས་སྟག་རྩེ་རྫོང་མལ་གྲོ་རྫོང་ཀོང་པོ་ས་ཁུལ་གྱི་རྫོང་ཁག་གཅིག་བཅས་ཚུད་འདུག་ད་རེས་ཀྱི་ངོ་རྒོལ་རྒྱུ་མཚན་གཙོ་བོ་ནི་མང་ཚོགས་ཀྱི་གོ་ཐོས་ལ་ཁྲེང་ཀོན་ས་གནས་ཁོངས་གཏོགས་ཚལ་གུང་ཐང་ས་གནས་ཀྱི་མང་ཚོགས་ལ་གུན་གསབ་ས་ཞིང་མུའུ་རེར་རྒྱ་སྒོར་ཆིག་འབུམ་6000་སྤྲད་ཡོད་ཚུལ་དང་། སྟག་རྩེ་རྫོང་ཁོངས་ཀྱི་བསམ་གྲུབ་གླིང་གི་ཞིང་པར་གུན་གསབ་མུའུ་རེར་རྒྱ་སྒོར་32000་ལས་སྤྲོད་ཀྱི་མེད་པས་མང་ཚོགས་ཀྱི་འདོད་བློ་མ་ཁེངས་ནས་ངོ་རྒོལ་དེ་གནང་ཡོད་པ་རེད། ངོ་རྒོལ་གྱི་ལས་འགུལ་ནང་མང་ཚོགས་ཚོས་མཉམ་འཛོམས་ཀྱི་ཐོག་རྫོང་དཔོན་དང་འབྲེལ་ཡོད་ལས་བྱེད་པའི་མདུན་དུ་པུས་མོ་ས་ལ་བཙུགས་ནས་ཞུ་བ་ཕུལ་ཡོད་ཀྱང་། རྫོང་དཔོན་ནས་ཁས་ལེན་མ་བྱས་པར་བརྟེན། མང་ཚོགས་ཚོས་ལྷ་ས་གྲོང་ཁྱེར་སྲིད་གཞུང་ལ་ཞུ་གཏུག་བརྒྱབ་པར་འགྲོ་རྒྱུར་ཐག་གཅོད་བྱས་ནས་གོམ་བགྲོད་བྱེད་བཞིན་པའི་སྐབས། ཚལ་གུང་ཐང་ནས་རྒྱ་མིའི་ཉེན་རྟོག་དམག་མིས་ལམ་བཀག་ནས་ལྷ་སར་བསྐྱོད་བཅུག་མེད་པ་རེད། ཡང་གནས་ཚུལ་ཡོང་ཁུངས་གཞན་ཞིག་གིས་བརྗོད་ན། ས་ཞིང་གཞུང་བཞེས་བྱས་པའི་དཀའ་ངལ་དེ་སྟག་རྩེ་རྫོང་གི་བདེ་ཆེན་གྲོང་ཚོ་དང་བསམ་གྲུབ་གླིང་གྲོང་ཚོ་སོགས་ནང་ཡིན་པ་དང་། ཞིང་པར་ས་ཞིང་མེད་ན་འཚོ་བ་སྐྱེལ་ཐབས་དཀའ་བས་ངོ་རྒོལ་བྱས་པ་ཞིག་ཡིན་ལུགས་བརྗོད་འདུག་སྟག་རྩེ་ཁུལ་གྱི་བསམ་གྲུབ་གླིང་ཟེར་བའི་ས་གནས་དེ་བོད་ཀྱི་རྒྱལ་ས་ལྷ་སའི་ཉེ་འཁྲིས་ཀྱི་གྲོང་ཚོ་ཞིག་རེད་ཤག་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ཐོག་རྟོག་ཞིབ་ཚོགས་ཆུང་གིས་ཕྱི་ཚེས་30ཉིན་འདོན་སྤེལ་གནང་བའི་ལོ་འཁོར་སྙན་ཐོའི་ནང་། རྒྱ་ནག་གཞུང་གིས་བོད་ནང་གི་ཆོས་དད་རང་དབང་ཐོག་མུ་མཐུད་ནས་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་ཐེར་འདོན་གནང་ཤག་གོང་ཞུས་སྙན་ཐོ་དེའི་ནང་རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་ལ་མ་བཟོད་པར། 2011ལོ་ནས་བཟུང་ད་བར་བོད་མི་127ཙམ་གྱིས་རང་ལུས་མེར་སྲེག་བཏང་ཡོད་པ་དང་། དེའི་ནང་ནས་བོད་མི་61ནི་དགེ་འདུན་པ་དང་བཙུན་མ་ཡིན་པ་བཀོད་འདུག་ལ། རྒྱལ་སྤྱིའི་ཆོས་དད་རང་དབང་རྟོག་ཞིབ་ཚོགས་ཆུང་གི་ཚོགས་གཞོན་ཌོག་ཊར་ཀེ་ཊི་རི་ན་ལན་ཊོ་སི་ཝེ་ཊི་གིས་2014གཅིག་པུའི་ནང་དགེ་འདུན་པ་དགུ་ཐེ་བའི་བོད་མི་18ཀྱིས་རང་ལུས་མེར་སྲེག་བཏང་ཡོད་པ་དང་། རྒྱ་ནག་གཞུང་གིས་བོད་ཀྱི་དགོན་སྡེ་ཁག་གི་ནང་དམ་དྲག་མུ་མཐུད་བྱ་མུས་ཡིན་པ་མ་ཟད། དགེ་འདུན་པ་བགྲེས་པ་ཚོར་མ་ཉེས་ཁ་གཡོག་གིས་དོན་མེད་འཛིན་བཟུང་དང་ཉེས་ཆད་བཏང་གི་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག་གོང་ཞུས་ཨ་རིའི་ཚོགས་ཆུང་དེས་རྒྱ་ནག་དེ་བཞིན་ཆོས་དད་རང་དབང་ཐད་དམིགས་བསལ་བློ་འཚབ་བྱ་ཡུལ་གྱི་རྒྱལ་ཁབ་ཀྱི་ཐོ་གཞུང་ནང་མུ་མཐུད་འཇོག་དགོས་པའི་སྐོར་གསུངས་བཞག་ཨ་རི་གཞུང་གིས་རྒྱལ་སྤྱིའི་ཆོས་དད་རང་དབང་ཐོག་རྟོག་ཞིབ་ཚོགས་ཆུང་དེ་ཕྱི་ལོ་1998ལོར་བཙུགས་གནང་འདུག་ལ། ཐེངས་འདིའི་སྙན་ཐོ་དེ་འདོན་ཐེངས་15པ་དེ་ཡིན་པ་དང་། སྙན་ཐོ་དེའི་ནང་རྒྱལ་ཁབ་33ཡི་ཆོས་དད་རང་དབང་ལ་རྩིས་མེད་བརྡལ་བཤིག་གཏོང་གི་ཡོད་པའི་སྐྱོན་བརྗོད་གནང་བཞག་སུད་སི་སྦ་སི་ཁུལ་བོད་མི་འབྱོར་ནས་མི་ལོ་50འཁོར་བའི་དུས་དྲན་དང་། ས་གནས་དེར་བོད་རིགས་ཚོགས་པ་གསར་འཛུགས་གནང་ནས་ལོ་25འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་འདུག་ང་ཚོའི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། དྲ་བརྙན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་སུད་སི་མངའ་སྡེ་སྦ་ས་ཁུལ་བོད་རིགས་འབྱོར་ཏེ་མི་ལོ་50། ས་གནས་རང་བདེན་ཚོགས་ཆུང་བཙུགས་ནས་མི་ལོ་25འཁོར་བའི་དུས་དྲན་བོད་མིའི་ཁྱད་ཆོས་ངོ་སྤྲོད་དང་རིག་གཞུང་འཁྲབ་སྟོན་གྱི་ལམ་ནས་སྲུང་བརྩི་གནང་པའི་སྐོར་དང་། དེ་མིན་གུས་པ་གསར་འགོད་པས་འབྲེལ་ཡོད་མི་སྣར་བཀའ་འདྲི་ཞུས་པའི་གནས་ཚུལ་གཟིགས་ཡས་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་བཀའ་འདྲི་ཞུ་མཁན་དེ་མགོན་པོ་ཟླ་བ་ལགས་ལ། ང་རང་ཚོ་དེ་རེད་དུ་སྦ་ས་དེ་ས་གནས་ཀྱི་བོད་རིགས་མི་མང་གི་འཐུས་མི་བྱས། དེ་རིང་དེ་སྦ་ས་ལ་བོད་རིགས་འབྱོར་ནས་ལོ་25འཁོར་བའི་དུས་དྲན་གནང་གི་འདུག་ཨང་། ལགས་རེད། འདི་བོད་རིགས་འབྱོར་ནས་ལོ་25འཁོར་བའི་དུས་དྲན་རེད་པས། ས་གནས་དེ་བོད་རིགས་ས་གནས་ཚོགས་པ་བཙུགས་ནས་རེད་པས། མ་གཞི་ནས་ས་གནས་དེ་བོད་པ་ག་ཚོད་ཡོད་རེད་པས། ད་ག་ནི་ས་གནས་དེ་ལ་སྤྱིར་བཏང་བྱས་ན་བོད་པ་400ཙམ་ཡོད། ཨ་ནི་སྤྱིར་བཏང་དེ་རིང་ལོ་25འཁོར་བ་དེ་ སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་ཚོགས་པའི་གི་ད་སྒྲིག་འཛུགས་ཀྱི་འོག་ལ་ཡ་འཐུས་མི་ལངས་ནས་དེ་རེད། མི་ལོ་25་འཁོར་བ་དེ་རེད་དུས་ཆེན་དེ་ཡིན་ལ། སྤྱིར་བཏང་། འདི་འདྲ་ཡིན་ཙང་ང་རང་ཚོ་དུས་ཆེན་བཏང་གནང་དགོས་ཡ་དམིགས་ཡུལ་ག་རེ། ད་དམིགས་ཡུལ་གཙོ་བོ་དེ་ང་རང་ཚོ་ངོས་ནས་ཀྱི་ཕྱི་རྒྱལ་ཡུལ་གྲུ་ཁག་ལ་བསྡད་མཁན་ཆུང་ཆུང་ཡིན་ཙང་བོད་པ་དེ་ཚོ་ཞེ་དྲག་འཛོམས་མ་ཐུབ་པ་ཡིན་ཙང་དེ་འཛོམས་ཡག་དང་བོད་པའི་ཆོས་དང་རིག་གཞུང་བོད་པའི་བགྲོ་བོད་དོན་སྐོར་བགྲོ་གླེང་གནང་རྒྱུ། ཨ་ནི་མ་འོངས་པ་ལ་ཅིག་སྤུ་གུ་ཆུང་ཆུང་དེ་ཚོ་ཅིག་ཆོས་དང་རིག་གཞུང་གང་ཅིའི་ཐད་ནས་ཅིག་བོད་སྐད་དང་ཚང་མ་ཅིག་ཡར་རྒྱས་ཡོང་བའི་ཆེད་དུ་ང་ཚོ་གི་དེ་དམིགས་ཡུལ་གཙོ་བོ་ཞིག་དེ་འདྲ་རེད་ཡིན་ལ། ལགས་ལགས་སོ། འདི་བཅར་འདྲི་གོ་གནང་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་སྨན་ཐོ་བློ་བཟང་ལགས་ལ་བཀའ་འདྲི་ཞུ་ཡས་དེ། ང་རང་ཚོ་དེ་སྦར་ས་ཟེར་མཁན་ས་ཆ་དེ་བོད་རིགས་ཐོག་མ་ཕེབས་མཁན་གྲས་འདྲ་འདུག་ཨང་། དེ་ཡིན་ཙང་ད་ལྟ་དེ་སྦར་ས་ཚོགས་ཆུང་བཙུགས་ནས་ལོ་25་འཁོར་བ་དེ་ང་རང་ཚོ་དགོངས་ཚུལ་ག་རེ་ཡོད་པས། ལགས། ད་དེ་དེ་རིང་ང་དེ་སླེབས་བྱས་སྦར་སེལ་ཚོགས་པ་བཙུགས་གི་དེ་གཟིགས་མོ་ཟློས་གར་འདུག་བོད་པའི་སློབ་གྲྭ་ཚོགས་པ་འདུག་འདི་རེད་སེམས་དགའ་པོ་ཞེ་དྲག་བྱུང་། གང་ཟེར་ན་དང་པོ་སྔས་མ་ལོ་25་ལོ་25་ང་ཚོ་འགོ་བཙུགས་སྐབས་ལ་འདི་ག་ཚོད་མང་པོ་ཡོད་མ་རེད་ང་ཚོ་བོད་པ། ད་དེང་སང་འདི་ཧྲ་ཐག་ཐག་ད་ཨ་ནི་བོད་པ་ཚོ་འཛོམས་ས་ཡོད་པ་འདི་འདྲ་ཞིག་ཡོད་པ་འདི་ཨ་ནི་དགའ་པོ་ཞེ་དྲག་བྱུང་ནང་། ལགས་ལགས་སོ། བཅར་འདྲི་གོ་གནང་ཐུགས་རྗེ་ཆེ། ཐུགས་རྗེ་གནང་། སུད་སི་གྲོང་ཁྱེར་སྦར་སེལ་གྱི་ནང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། རྒྱ་གར་གྱི་བདེ་སྲུང་བློན་ཆེན་ཟུར་པ་དང་ས་མཱ་ཇ་ཝཱ་དི་སྲིད་དོན་ཚོགས་པའི་དབུ་ཁྲིད་མུ་ལཱཡམ་སིང་ཡ་དབ་མཆོག་མངའ་སྡེ་ཨུ་ཏར་པར་དེ་ཤི་གྲོང་ཁྱེར་ཧྥེ་ཛ་བཱད་ནང་འོས་བསྡུའི་ལས་འགུལ་སྤེལ་གནང་བའི་སྐབས། རྒྱ་གར་གྱི་སྲིད་བློན་རིམ་པ་མང་པོ་བྱུང་བ་རྣམས་བློ་སྟོབས་ཞན་པའི་རྐྱེན་གྱིས་རྒྱ་ནག་གི་ཁ་གཏད་དུ་བོད་ཀྱི་གནད་དོན་དང་འབྲེལ་བའི་རྒྱ་གར་གྱི་འཐབ་ཇུས་ཀྱི་ཁེ་ཕན་སྲུང་སྐྱོབ་གནང་ཐུབ་མེད་པའི་སྐོར་གསུངས་འདུག་དེའི་སྐོར་ཁ་སང་ཕྱི་ཚེས་1་ཉིན་Indian Express.com་ཞེས་རྒྱ་གར་ཉིན་རེའི་གསར་ཤོག་གི་དྲ་རྒྱའི་ཐོག་གནས་ཚུལ་བཀོད་པའི་ནང་། མུ་ལཱཡམ་སིང་ཡ་དབ་མཆོག་གིས་BJP་ཚོགས་པའི་སྲིད་བློན་དང་པོ་ཨ་ཊལ་བི་ཧ་རི་བཱཇ་པཱི་མཆོག་གིས་བོད་ནི་རྒྱ་གར་གྱི་མཛའ་གྲོགས་ཀྱི་རྒྱལ་ཁབ་ཅིག་ཡིན་པའི་སྐོར་གསུངས་པ་དང་། མཐའ་མཚམས་ཁག་ནས་རྒྱ་གར་ལ་ཉེན་ཁ་མེད་ནས་ད་དུང་ཁོང་གཞན་དབང་དུ་ཐལ་ནས་བོད་རྒྱ་ནག་གི་ཆ་ཤས་ཡིན་པར་ཁས་ལེན་གནང་པ་མ་ཟད། སྲིད་བློན་མན་མོ་ཧན་སིང་མཆོག་གིས་ཀྱང་བཱཇ་པཱི་གི་ནོར་འཁྲུལ་ལ་ཁས་ལེན་གནང་སྟེ་རྒྱ་ནག་ལ་བོད་རྩིས་སྤྲོད་གནང་བ་རེད་ཅེས་གསུངས་འདུག་དེ་བཞིན་མུ་ལཱཡམ་སིང་ཡ་དབ་ཀྱིས་དོན་དངོས་ཐོག་རྒྱ་གར་ལ་ཉེན་ཁ་ཆེ་ཤོས་བཟོ་མཁན་དེ་རྒྱ་ནག་ཡིན་པས་རྒྱ་གར་གཞུང་གིས་དངོས་བདེན་གནས་ཚུལ་དེ་མཁྱེན་རྟོགས་མེད་ལུགས་ཀྱང་གསུངས་བཞག་དེ་དང་བཅས་བདུན་ཕྲག་འདིའི་བོད་གནས་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ཐུགས་སྣང་ཆེན་པོས་ལས་རིམ་དེར་གསན་གཟིགས་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས་གོ། ཡང་གཟའ་མཇུག་སྤྲོ་པོ་གནང་རོགས་གནང་།